ཐོག་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལྟ་ང་ཚོ་ཟས་བཅད་ངོ་རྒོལ་གྱི་ཞག་པོ་19་པ་བྱས། དེ་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རང་ད་སོ་སོ་གི་མི་ལུས་རིན་པོ་ཆེ་དེ་རྒྱལ་ཁབ་དང་མི་རིགས་དམིགས་བསལ་གྱི་རང་བཙན་སླར་གསོ་གི་ཆེད་དུ་བློས་བཏང་བྱས། ད་བདུན་ཚིགས་ལྔ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་དེ་མཉམ་ཞུགས་བྱས་པའི་གི་ཐོག་ནས་སོ་སོའི་གི་ངོས་ནས་སོ་སོའི་གི་སྐྲ་འདི་བཞར་ཡིན་ཟེར་ནས་ཞུ་ཡ་ཡིན། གཙོ་བོ་རྒྱུ་མཚན་འདི་ད་ང་ཚོའི་ངོས་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རང་གིས་ཅིག་ང་ཚོ་ལ་ཞལ་ཆེམས་བཞག་པ་ནང་བཞིན་གྱི་རེ་བ་བརྒྱབ་པ་ནང་བཞིན་གྱི་ང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་གི་ཐོག་ནས་མང་པོ་ཅིག་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ནས་སོ་སོའི་ངོས་ནས་ད་ཁོང་རང་གི་བློས་གཏོང་ལ་དེ་ནས་གུས་བརྩི་དང་དེ་ནས་གུས་ཞབས་ཞུ་བའི་གི་ཐོག་ནས་དེ་ང་ཚོ་ཚང་མའི་གི་ད་གཅིག་སྒྲིལ་གྱི་ནུས་པ་སྟོན་གྱི་ཡོད་རེད་ལ་སྟོན་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཕོ་མོ་དབྱེ་བ་མེད་པའི་གི་ཐོག་ནས་ས་གནས་མང་པོ་ཅིག་ལ་དེ་ནས་ང་རང་ཚོ་བོད་པ་བཙན་བྱོལ་ལ་ཡོད་མཁན་གྱི་སྐྲ་བཞར་བསྡད་ཀྱི་ཡོད་རེད། སོ་སོའི་ངོས་ནས་དེ་ནི་རྒྱལ་གཅེས་དཔའ་བོ་ལ་གདུང་སེམས་མཉམ་སྐྱེད་རེད་ལ། དེ་ནས་གཅིག་སྒྲིལ་རེད། དེ་ནས་ང་རང་ཚོ་བོད་པ་བོད་ཀྱི་བདེན་མཐའ་གསལ་ལ་ན་འདྲ་འདུག་བོད་རང་བཙན་མྱུར་ནས་མྱུར་དུ་རག་ཡ་གི་ཆེད་དུ་སོ་སོའི་གི་ངོས་ནས་དེ་རིང་སྐྲ་བཞར་ཡ་གི་འདུག་ཟེར་ནས་ཐག་གཅོད་བྱས་བྱས་སྐྲ་བཞར་བ་ཡིན་ཟེར་ནས་ཞུ་ཡ་ཡིན། འདི་ཟས་བཅད་ངོ་རྒོལ་ལ་ཆ་ཤས་ལེན་གྱི་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ཟེར་བ་དེ་བྱས་ན། ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ང་ཚོའི་ངོས་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོང་རང་གིས་བོད་ཀྱི་བདེན་མཐའ་ལ་ན་འདྲ་འདུག་བོད་རང་བཙན་སླར་གསོ་གི་ཆེད་དུ་ང་ཚོའི་ངོས་ནས་ལས་འགུལ་མུ་མཐུད་ནས་སྤེལ་རོགས་བྱེད་ཟེར་ནས་ཁོང་རང་གིས་གསུངས་པ་ནང་བཞིན་གྱི་ད་ལྟའི་གི་ཆ་ལ་སོ་སོ་འདྲ་བོ་བྱས་ན་བོད་མི་མང་གི་སྤྱི་འཐུས་ཡིན་པ་ཅིག་ལ་མདོ་སྟོད་རྒྱ་ཆེ་མི་མང་གིས་སོ་སོ་ལ་རེ་བ་ཆེན་པོ་བཅངས་བྱས། དེ་ནས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ཅིག་ད་ལྟའི་གི་ཆ་ལ་སྤྱི་འཐུས་ཀྱི་འགན་འཁྱེར་ཡ་གཙོ་བོ་འདི་ད་ང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་ཙང་། དེ་ནས་ད་ལྟ་ང་ཚོ་རྒྱལ་གཅེས་དཔའ་བོ་གིས་སོ་སོ་ང་ཚོ་ཚང་མ་ལ་བཙན་བྱོལ་ལ་ཡོང་མཁན་ཚང་མ་ལ་རེ་བ་བརྒྱབ་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཅིག་ང་ཚོའི་གི་ངོས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ཚོ་ཚང་མ་ལ་སོ་སོའི་ངོས་ནས་ཆ་ཤས་ལེན་རྒྱབ་སྐྱོར་གྱི་རྣམ་པ་ལ་ན་འདྲ་འདུག་གཙོ་བོ་འདི་ད་སོ་སོ་ག་ཅིག་འགན་འཁྲི་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ལྟ་སྡིངས་ཆ་འདི་བརྒྱུད་བྱས་ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལ་འབོད་སྐུལ་ཞུ་ཡའི་ཆེད་དུ་ཡིན་པ་ན་འདྲ་འདུག་སོ་སོའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན་པ་ན་འདྲ་འདུག་དེ་ནི་བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་ད་དེ་རིང་འདི་གཞོན་ནུ་ཚོགས་པའི་གི་དེ་ནས་ཟས་བཅད་ངོ་རྒོལ་ལ་མཉམ་ཞུགས་བྱེད་ཡའི་ཆེད་དུ་འདུག་སེ་ནས་སླེབས་པ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན་ལགས་སོ།